ཐོབ་པའི། དགྲ་བཅོམ་ཆོས་འབྱོར་ཕྱི་མར་གྱུར་པ། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། དྲན་པའི་རྒྱལ་པོ་མཛའ་ལྡན་དོན་གྲུབ་ཁོང་། དཔོན་དམ་པ་ཀུན་ལ་དགོངས་པ་མཛད་ཕྱིར་གྲགས་པ་ཅན། བློན་པོ་དར་པ་ཛ་དྲག་དཔལ་དང་། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡེ་ཤེས་མཛེས་པ་གསལ་བར་གྲགས་པ་སྟེ། མཚན་བཟང་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་འཇམ་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། དཔལ་རྡོ་རྗེ་པད་དཀར་ཀླུ་ཤིང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལོ་ན་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། གསེར་གྱི་ཉ་བདུད་འཇོམས་ཕུན་སུམ་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་སྒྱུར་འཁོར་ལོ་སྟེ། རིན་ཆེན་རྟ་མཆོག་བརྒྱད་ཀྱི་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་མཆོད་སྦྱིན་བརྒྱད་ཀྱི། དགེ་ཚོགས་བསྔོ་བ་མགྲིན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ། ཚངས་པ་ཆེན་པོ་བདེ་འབྱུང་གཟིགས་མེས་པོ། མེ་ཏོག་གདན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་སློང་བ་མིག་སྨན། རྣམ་ཐོས་སྲས་ཏེ་ལྷ་རྫས་འཁོར་ལོ་དང་། དྲི་མཆོག་ལྷ་དང་དུང་སྐྱོང་རྡོ་རྗེ་འཛིན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་ཕུལ་བསམ་དོན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་འཇིག་རྟེན་པ་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པ་དག་གིས་རབ་ཏུ་བརྒྱན། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་འཇིབ། སྤྱོད་ཡུལ་རིམ་པར་ཐོན་པ་གང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། དེ་རྣམས་ལ་བརྩེ་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡུམ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད། སྤོབས་པ་བསམ་གྱིས་མི་ཁྱབ་པ། གཟུགས་རྣམ་པར་དག་པ་ཡང་ངན་པ་ཀུན་གྱི་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་དག་ལས་རྣམ་པར་གྲོལ་བ། རྣམ་པར་གྲོལ་བ་གང་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་ལྡན་པ། འདུས་པ་རྣམས་ཤིན་ཏུ་བྱས་པ། ཡོངས་སུ་གདུང་བ་དང་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་འདི། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ་ཚིག་འབྲུ་ཙམ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས། ཡང་དག་པར་མཐོང་བ། ནད་མེད་པ། འདུ་བྱེད་པ་མེད་པ། ཉེ་བར་བསྡུ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། བདེན་པ་བདེན་པ་ཡོད་པ་འབྱུང་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། འདུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོན་ཡོངས་སུ་སྦྱོང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་ཆེན་པོའོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པ་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དག་པ་འདོད་ཆགས་བྲལ་བའི་རྒྱུ། དགེ་བས་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ། གྲོལ་ལས་འགྲོ་བའི་ལ་ཡང་སྟོན། བསླབ་པ་དག་ལ་རབ་ཏུ་བཀོད། ཞིང་གི་དམ་པ་ཡོན་ཏན་ དགེ་འདུན་ལ་ཡང་ཕྱག་འཚལ་ལོ། སངས་རྒྱས་ཚོགས་ལ་ཕྱག་འཚལ་ལོ། མཆོད་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་སྡེ་ལ་ཕྱག་འཚལ་ལོ། གསུང་ལ་རྟག་ཏུ་གུས་ཕྱག་འཚལ། ཆོས་ཀྱི་ཡོན་ཏན་བསམ་པའི་ཕྱག་དགེ་འདུན་ཡོན་ཏན་བསམ་པའི་ཕྱག་བསམ་པའི་ཕྱག་ལ་དེ་བཞིན་ནི། རྣམ་པར་སྨིན་པའང་བསམ། རྣམ་པ་བཞིན་དུ་སྐྱེ་བར་ཤོག་ངན་འགྲོ་ལས་ནི་ལྡོག་བྱེད་ཅིང་། མཐོ་རིས་ལ་ནི་རབ་སྟོན་ལ། འགའ་ཞིག་མེད་པར་འདྲེན་བྱེད། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། བྱེད་པ་འདི་ཡི་སྐུ་ལ་ཕྱག་འཚལ་ཞིང་། དེ་རེ་བ་འདི་ཡི་འབྱུང་གནས་བདག་ལ་སྐྱབས་སུ་མཆི། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་དང་། རྗེས་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་རྡོ་རྗེའི་གདན་འདིར་ཁོར་ཡུག་གི་ས་གཞི་འདི་དག་བདེ་བ་ཅན་གྱི་ཞིང་གི་ལྟ་བུ་ཕུན་སུམ་ཚོགས་པའི་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན། མཛེས་ཤིང་ཡིད་དུ་འོང་བ་བསམ་གྱིས་མི་ཁྱབ་པར་གྱུར། སརྦ་བི་པུ་ར་པུ་སུ་ར་སུ་ར་ཝརྞ་ཡ་ཝརྞ་ཡ་ཧཱུྃ་བཛྲ་སརྦ་རཀྵང་སུ། ཨོཾ་སརྦ་བི་པུ་ར་པུ་ར་སུ་ར་སུ་ར་ཨ་ཝརྞ་ཡ་ཧཱུྃ་བཛྲ་སརྦ་རཀྵང་སུ། ཨོཾ་སརྦ་བི་པུ་ར་པུ་ར་སུ་ར་སུ་ར་ཨ་ཝརྞ་ཡ་ཨ་ཝརྞ་ཡ་ཧཱུྃ་བཛྲ་སརྦ་རཀྵང་སུ། ཕུན་སུམ་ཚོགས་པའི་ཞིང་འདི་དག་ཏུ་ལྷ་དང་མིའི་ཡོ་བྱད་དམ་པ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་པ་རྣམ་པར་དག་ཅིང་། སྤྲིན་རྒྱ་མཚོ་བསམ་གྱིས་མི་ཁྱབ་པས་ནམ་མཁའི་ཁམས་ཐམས་ཅད་གང་བར་གྱུར། ན་མོ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཤོ་མུ་ཁེ་བྷི་སརྦ་དུ་ཀཾ་སརྦ་རཏྣ་ཧེ་མ་ག་ག་ན་ཀཾ་སྭཱ་ཧཱ། ན་མོ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཤོ་མུ་ཁེ་བྷི་སརྦ་རཏྣ་ཧེ་མ་ག་ག་ན་ཀཾ་སྭཱ་ཧཱ། ན་མོ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཤོ་མུ་ཁེ་བྷི་སརྦ་དུ་ཀཾ་སརྦ་རཏྣ་ཧེ་མ་ག་ག་ན་ཀཾ་སྭཱ་ཧཱ། ན་མོ་རཏྣ་ཏྲ་ཡ་ན་མོ། ཕྱོགས་དུས་ཀུན་ནས་སྐྱབས་སུ་དཀའ་ཐུབ་ཀྱིས། ཉོན་མོངས་འགྲོ་ལ་མཁྱེན་བརྩེ་རབ་དགོངས་ཏེ། དཔག་མེད་ཞིང་ནས་ཐོགས་མེད་རྫུ་འཕྲུལ། འདིར་གཤེགས་མཆོད་སྤྲིན་རྒྱ་མཚོ་དབུས་བཞུགས་སོ། མ་ལུས་སེམས་ཅན་ཀུན་གྱི་དཀོན་མཆོག་མཁྱེན། བདུད་སྡེ་ཕུང་བྱེད་མི་བཟད་འཇོམས་མཛད། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་ནི་གཤེགས་སུ་གསོལ། ཆོས་རྣམས་ཀུན་གྱི་དབང་ཕྱུག་གཙོ། བཙོ་མ་གསེར་གྱི་མདོག་ལྟ་ཞིང་། ཉི་མ་ལས་ལྷག་གཟི་བརྗིད་ཆེ། ཞི་ཞིང་ཐུགས་རྗེ་ཆེ་ལྡན་པ། འདུལ་ཞིང་བསམ་གཏན་ས་ལ་བཞུགས། ཆོས་དང་ཡེ་ཤེས་ཆགས་བྲལ་བ། ཀུན་ཏུ་མི་ནུས་པར་ལྡན། ཚུར་བྱོན་ཚུར་བྱོན་ཞིག་བདག་ལ། ཐུབ་པ་ཆོས་མཆོག་ཐམས་ཅད་ཀྱིས། ཤིན་ཏུ་ལེགས་བྱས་གསུངས། མཆོད་པའི་གནས་འདིར་གཤེགས་སུ་གསོལ། བྱོན་པ་ལས། བདག་ཅག་བསོད་ནམས་སྐལ་བར་ལྡན། བདག་གིས་མཆོད་ཡོན་བྱིན་ནས། ཐུགས་ལ་དགོངས་ཤིང་གནང་བར་མཛོད། པདྨ་ཀ་མ་ལ་ཡི་དམ་བླ་མ་རིན་པོ་ཆེ། དུས་གསུམ་བདེ་གཤེགས་སྲས་བཅས་ཐམས་ཅད་ཀྱི། སྐུ་གསུང་ཐུགས་ཀྱི་རང་བཞིན་བྱིན་བརླབས་པ། ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སྐྱེས་བུ་མཆོག་གྱུར་ཆོ་འཕྲུལ་དགེ་སྦྱོང་ཆེན་པོ་གཞན་དག་ལྷ་ཡུལ་ས་བླ་འོག་མའི་འཇིག་རྟེན་འདི་ན་ཡོད་པ་མ་ཡིན། རྣམ་ཐོས་བུ་ཡི་གནས་ན་ཡོད་མ་ཡིན། ལྷ་ཡི་ཕོ་བྲང་གནས་མཆོག་དག་ནའང་མེད། ཕྱོགས་དང་ཕྱོགས་མཚམས་དག་ནའང་མེད། རི་དང་ནགས་སུ་བཅས་པའི་ས་སྟེང་བྱེ་བ་ཀུན་ཏུ་ག་ལ་ཡོད། སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དུས་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། བསྟོད་པར་བགྱི། ལྷ་རྣམས་འདུལ་མཛད་འདུལ་བའི་ཐུགས་བསྐྱེད་ནས། ལྷ་ལས་བབས་ནས་གླང་ཆེན་ལྟར་ཆས་ཤིང་། རི་ལ་གཟིགས་ནས་ལྷ་མོ་གཞོན་ནུ། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་ཆུ་ཚོད་ཞག་གཅིག་ཚེས་པོ་ནི། བཀྲ་ཤིས་ལྷུན་པོའི་རྩ་ལོ་དམ་པའི། ཚངས་དང་བརྒྱ་བྱིན་གྱིས་བསྟོད་མཚན་མཆོག་ནི། བྱང་ཕྱོགས་རིས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ། ཨ་ཀ་མ་ཀ་དྷ་ནི་100རྩ་ལྡན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། ཕྱག་འཚལ་ལོ། འཇིག་རྟེན་ཆོས་དང་ལྡན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མི་བཟོད་ནས། ཁྱིམ་ནས་བྱུང་སྟེ་ག་ལ་བཞེས་ནས། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ངེས། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བཙུན་པས་བྱང་ཆུབ་སྒྲུབ་པར་དགོངས། ནཻ་རཉྫ་ནའི་འགྲམ་དུ་ལོ་6ཏུ། དཀའ་བ་སྤྱད་ཚེ་བརྩོན་འགྲུས་དག་ཅིང་། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་མེད་པ་མཐོང་བའི་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། གནས་མཆོག་ཏུ་ཆོས་ཀྱི་འཁོར་ལོ་བསྐོར་ནས། གདུལ་བྱ་རྣམས་ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་གཅོད་ཕྱིར། མུ་སྟེགས་སྟོན་པ་6000 ལྷས་བྱིན་སོགས། འཁོར་མང་འཇིག་གི་ཡུལ་དུ་བཏུལ་ནས། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་ཕན་པའི་ཡོན་ཏན་ཅན། མཉན་དུ་ཡོད་པར་ཆོས་འབྲེལ་ཆེན་པོ། ལྷ་མིའི་འགྲོ་བ་ཀུན་གྱིས་རབ་མཆོད་པ། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་ཆོས་ལ་བཀོད་ཅིང་། ས་བཅུ་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བྱས་ནས། ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་སྟོབས་ཀྱི་ཕྱིར། དེ་ཉིད་དོན་ནི་རབ་གསལ་མ་ནུས། སྐུ་གདུང་ཕྱག་རྒྱས་མཛད་ལ་ཕྱག་འཚལ་ལོ། འདི་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚོགས་ལ་དུས་གསུམ་འདུད་པ། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། བདེ་གཤེགས་ཉིད་ཀྱི་མཛད་རྩོམ་པར་ཤོག། བདེ་བར་གཤེགས་པ་ཆེ་དགུ་ཅི་འདྲ་བ། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཆོས་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། འགྱུར་བར་ཤོག། ཆོས་ལ་ཐུགས་ཀྱིས་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་མཐའ་ཚད་ཞི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡུལ་གྱི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལེགས་པར་མཆོད། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་ཝེ་ཀེ་ཨཱཿཧཱུྃ་ཞེས་བྱ་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། ཨོཾ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཀྱི། ཡུལ་སྟེང་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། བདུན་བརྒྱ་ཡོད་པ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ། རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ་ཕྲེང་བ་མ་གླུ་མ་གར་མ། སྣང་གསལ་མ། དྲི་ཆབ་མ། ངད་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། བརྗོད་པར་བགྱིད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་རྒྱལ་བའི་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོགས་དང་བཅས་པ་རྣམས་ལ་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ་ཞིང་ནས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། འགྲོ་ཀུན་རྣམ་དག་ཞིང་ལ་འཇུག་པར་ཤོག། ཏྲཾ་ཀུ་རུ་རཏྣ་མཎྜ་ལ་པུཛ་མངྒ་ས་མུ་དྲ་སརྦ་ས་མ་ཡ་ཧཱུྃ། མ་འོངས་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་། རིན་ཆེན་སྣ་བདུན་ལྷམ་མེར་གྱུར། བདག་ལུས་ལོངས་སྤྱོད་བཅས་པ་ཡོངས་འབུལ་གྱིས། ཆོས་ཀྱི་འཁོར་ལོ་ཡོངས་གྱུར་སྲིད་དུ་ཤོག། འོག་མིན་བདེ་ཆེན་སྟུག་པོ་བཀོད་པའི་ཞིང་། ངེས་པ་ལྔ་ལྡན་རིགས་ལྔའི་ཚོམ་བུ་ཅན། ཕུ་ལུ་ལོངས་སྐུའི་ཞིང་ལ་འཇུག་པར་ཤོག། སྣང་སྲིད་རྣམ་དག་གཞོན་ནུ་བུམ་པའི་སྐུ། ཐུགས་རྗེ་མ་འགགས་ཆོས་ཉིད་རོལ་པའི་རྒྱན། སྐུ་དང་དེ་ལས་འཛིན་པ་རྣམས། ཕུ་ལུའི་ཆོས་སྐུའི་ཞིང་ལ་འཇུག་པར་ཤོག། བདག་གཞན་ལུས་ཟུངས་ལོངས་སྤྱོད་དགེ་ཚོགས་དང་། རབ་འབྱམས་སྐུ་གསུམ་ཞིང་གི་མཆོད་པའི་སྤྲིན། བཞེས་ནས་མཆོག་དང་ཐུན་མོང་དངོས་གྲུབ་སྩོལ། གུ་རུ་བུདྡྷ་བོ་དྷི་ས་ཏྭ་རཏྣ་མཎྜ་ལ་པུཛ་མངྒ་ས་མུ་དྲ་སརྦ་ས་མ་ཡ་ཧཱུྃ། སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ། ཕྱི་ནང་གསང་བ་དེ་བཞིན་ཉིད་ཀྱི། བདག་ལུས་ལོངས་སྤྱོད་སྣང་སྲིད་ཡོངས་བཞེས་ནས། བླ་མེད་མཆོག་གི་དངོས་གྲུབ་སྩལ་དུ་གསོལ། ཉིན་བྱེད་མན་དག་བཟང་པོ་འདི། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་བདེ་གཤེགས་དགོངས་པ་ཐོབ་པ་དང་། ནམ་མཁའ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས། མར་མེ་མཆོག་དང་དུད་པའི་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆུ། ཕྱེ་མ་བུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། མཆོད་པར་བགྱི། བླ་མ་རྒྱལ་བ་སྲས་དང་བཅས་རྣམས་ལ། བདག་གིས་སྒོ་གསུམ་གཏན་དུ་འབུལ། སེམས་དཔའ་ཁྱོད་རྣམས་བདག་གིས་ཡོངས་ཤེས་ཀྱིས། གུས་པས་ཁྱེད་ཀྱི་འབངས་སུ་མཆི་བར། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སེམས་ནི་མི་བྱེད་སེམས་ཅན་ཕན་པར་བགྱི། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ། བདག་མིང་དུས་དང་སྙིགས་མ་སངས་རྒྱས་ཞེས་བགྱི་བར་འཚལ། འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་དུ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་མཚམས་མེད་པ་ལྔ་བགྱིས་པ་དང་དེ་དག་ཉེ་བ་ལྔ་བགྱིས་པ་དང་སོ་སོ་ཐར་པའི་སྡོམ་པ་དང་འགལ་བ་དང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་། ཕ་དང་མ་ལ་མ་གུས་པ་དང་མཁན་པོ་དང་སློབ་དཔོན་ལ་མ་གུས་པ་དང་གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ་དམ་པའི་ཆོས་སྤངས་པ་དང་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་ཚོགས་བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་ལ་སོགས། མདོར་ན་ཐོག་ཐོ་རི་ལྟར་བའི་དགེ་ཚུལ་ཆོས་འཁོར་བ་དང་དངོས་ནི་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད། ཕྱིན་ཆད་སྡོམ་པར་བགྱིད་ལགས་སོ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པར་ནུས་པར། མ་མཐོལ་མ་བཤགས་ན་ནི་མི་འགྱུར་རོ། བདག་སོགས་སེམས་ཅན་ཐམས་ཅད་དུས་རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག། རྡོ་རྗེ་སྙེམས་པ་རབ་ཏུ་བྱོན་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔལ་ཡུལ་སྡེ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། གཏོང་བ་དོན་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག། དཔའ་སྦྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་སྦྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དཔའ་མཛངས་ལ་ཕྱག་འཚལ་ལོ། ཙན་དན་པ་ལ་ཕྱག། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔལ་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། སེམས་དཔའི་རྒྱལ་པོ་ལ་ཕྱག་འཚལ་ལོ། ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་བྱོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་བྱོན་པ་ལ་ཕྱག་འཚལ་ལོ། ནོར་བུ་ལ་ཕྱག་འཚལ་ལོ། མགྲིན་པའི་དཔལ་ལ་ཕྱག་འཚལ་ལོ། ཚངས་པ་སྦྱིན་གཏོང་ཡོངས་གྲོལ་ལ། དབང་པོ་ཐུགས་ཀྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག། རྣམ་པར་གནོན་པའི་ཞི་བའི་དཔལ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། རིན་ཆེན་བུམ་པ་རྣམ་པར་གནོན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་བགྱི་བ་དེ་དག་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་རྗེས་ནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་། ཆོས་སྟོན་གྱི་འཁོར་རམ། དགེ་འདུན་གྱི་འཁོར་རམ། ཆོས་ཀྱི་དགེ་འདུན་གྱི་འཁོར་གྲུབ་པ་དང་གྲུབ་ཏུ་སྩལ་བ་དང་གྲུབ་པ་ལ་རྗེས་སུ་ཡི་ མཚམས་མ་བྱས་པ་ལྔའི་ལས་བྱེད་པ་དང་། རྗེས་སུ་རྩ་བ་དང་འཇུག་པ་ལ་རྗེས་སུ་ཡི་རང་། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་འཇུག་པ་དང་། རྗེས་སུ་རྩ་བ་དང་འཇུག་པ་ལ་རྗེས་སུ་ཡི་རང་། ལས་ཀྱི་སྒྲིབ་པ་གང་འདི་ནི་བདག་ཙམ་གྱིས་ཉེ་བར་བྱང་བའམ། དུད་འགྲོའི་སྐྱེ་གནས་སུ་སྐྱེ་བའམ། ཡི་དྭགས་ཀྱི་སྡེར་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཚངས་རིས་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མངོན་པར་མི་བྱེད་པར་འགྱུར། ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡི་རྗེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། བྱམས་པས་འཇུག་པར་མཁྱེན་པའི་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་འདི་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ན་འཁོར་བ་ན་འཁོར་བའི་གཞན་དུ་དང་གཞན་པ་དག་ན་དུད་འགྲོའི་སྐྱེ་གནས་དང་བཅས་པ་ལ་མཛད་གང་ཅི་དང་རྩ་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚུལ་ཁྲིམས་སྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས། བདག་གིས་བླ་ན་མེད་པ་ཡི་ཆོས་ཀྱི་དགེ་བའི་རྩ་བ་གང་ལགས་པ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བླ་ན་མ་མཆིས་པ་དང་གོང་ན་མ་མཆིས། གོང་མའི་གོང་མ་བླ་མའི་བླ་མར་ཡོངས་སུ་བསྔོ་ཡི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ལ་ནི་སོར་ཆུད་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ། སངས་རྒྱས་ཐམས་ཅད་ལ་ནི་སྐུ་གཅིག་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པ་མཆོག་གི་མཆོག་དམ་པ་ཐོབ་པར་གྱུར་ཅིག་མི་འཇིགས་རྒྱལ་བ་གང་དག་ད་ལྟ་བཞུགས་པ་དང་། གང་དག་འདས་པ་འདི་དང་དེ་བཞིན་གང་མ་བྱོན། ཡོན་ཏན་ལྔ་པ་དེ་བཞིན་བཟང་། ཐལ་མོ་སྦྱར་ར་གཅིག་ཏུ་སྐྱབས་སུ་ཉེ་བར་མཆིའོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་ཁྲོམ་པ་ན། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་ཐོབ་གང་མཆིས་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་གཞིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་སྦྱར་གསོལ་བར་བགྱི། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཕྱིར་བསྔོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་འཛིན་པའི་ངང་ལ་གནས་པར་གྱུར་ཅིག་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དང་། ས་བཅུ་ལ་གནས་པའི་བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོ་ཅི་མཆིས་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དབང་འདུས་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། དེ་བཞིན་དུ་ནི་བསླབ་པ་བླང་། རིམ་པ་བཞིན་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཅི་མཆིས་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ། ཚོགས་ལ་དབང་འདུས་ཤིང་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། དེ་བཞིན་དུ་ནི་བསླབ་པ་བླང་། རིམ་པ་བཞིན་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཅི་མཆིས་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ། ཚོགས་ལ་དབང་འདུས་ཤིང་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡིས། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། ཉམས་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་དེ་ནི། བྱང་ཆུབ་རག་ལས་བྱེད། བདག་གིས་དེ་རིང་མཆོད་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་འདི་བཞིན་ཉིད་མཐོང་ནས། འདོད་སེམས་ཀྱི་ལྷ་དང་ལྷ་མིན་ལ་སོགས་དགའ་བར་བྱེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐོབ་ལ་ཁོང་ཁྲོ་གཞོམ། གང་དགོངས་པ་སེམས་ཅན་རྣམས་ལའང་བདེ་འགྱུར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། སར་བཞུགས་པ་དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། མ་མ་ག་ཅི་ལ་སམ་བྷ་ར་སམ་བྷ་ར་བྷ་ར་ར་མ་མ་ཇུ་ཏོ་ཙོ་ཙོ་བྷ་མ་ཏ་བྷ་ཙོ་ཏོ་ར་སམ། སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཇུ་ཏོ་ཙོ་ཙོ་བྷ་མ་ཏ་བྷ་ཙོ་ཏོ་ར་ཏོ་སམ་བྷ་ཏ། ཨ་ཝ་ལོ་ཀི་ཏོ་བེ་སྭཱ་ཧཱ། བདག་སོགས་སེམས་ཅན་ཐམས་ཅད་ཀྱི། རྒྱུད་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་རྣམས་ཡོངས་སུ་རྫོགས་པར་གྱུར་ཅིག། ཉོན་མོངས་པའི་ཚུལ་ཁྲིམས་འཆལ་བ་འབྱུང་བའི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་གྱུར་ཅིག། འཕགས་པ་དགྱེས་པའི་ཚུལ་ཁྲིམས་ཀྱི་སྐལ་བ་དང་ལྡན་པར་གྱུར་ཅིག། རྣམ་པར་གྲོལ་བའི་བདེ་བ་ལ་རེག་པར་ནུས་པར་གྱུར་ཅིག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཀྱི་ཚུལ་ཁྲིམས་རྣམ་པར་དག་དང་ལྡན། ལོང་ཚད་མེད་པའི་ཚུལ་ཁྲིམས་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། རྒྱལ་བ་ཀུན་གྱི་རྗེས་སུ་བློ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། རྟག་ཏུ་མ་ཉམས་སྤྱོད་པར་ཤོག་ཅིག། ཡུལ་གྱི་ནོར་ཀྱང་ཚོང་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཅིང་བྱིན་གྱིས་བརླབ་ཕྱིར། ཨོ་ཟོ་གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་ཀྱང་ཚོང་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཅིང་བྱིན་གྱིས་བརླབ་ཕྱིར། ཨོ་ཟོ་གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་ཀྱང་ཚོང་པདྨ་གེ་སར་ཨོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཅིང་བྱིན་གྱིས་བརླབ་ཕྱིར། ཚེ་འདིར་འོང་། ཆོས་སྐུ་བཞི་ལྡན་ཀུན་བཟང་ལྷ་མོ་ལོངས་སྤྱོད་ཡོངས་རྫོགས་བཛྲ་ཝཱ་ར་ཧི། གྲུབ་པའི་ནཱ་རོ་རྗེ་བཙུན་སྒྲོལ་མ་ཡང་། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། གསང་ཆེན་ངེས་པ་པདྨ་ཀ་ར་དང་། གསང་སྔགས་མཛོད་འཛིན་ཌཱ་ཀིའི་དཔུང་བཅས། བྱང་ཆུབ་སེམས་དཔའ་ལྷ་སྲས་རོལ་པ་རྩལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། ཟབ་གཏེར་སྒོ་འབྱེད་མཆོག་གྱུར་བདེ་ཆེན་གླིང་། བཀའ་བབས་བདུན་ལྡན་རྡོ་རྗེ་གཟི་བརྗིད་རྩལ། གར་གྱི་དབང་། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། གཞན་ཡང་ཟབ་རྒྱས་སྨིན་གྲོལ་མཛོད་འཛིན་པའི། རྩ་བརྒྱུད་བླ་མ་དཔའ་མོ་མྱུར་མཛད། རྩ་གསུམ་རྡོ་རྗེ་ཆོས་སྲུང་རྒྱ་མཚོ་ལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ། ངེས་པར་འབྱུང་བའི་བློ་གྲོས་ཞིང་ས་བརླན། ལྷག་བསམ་དག་པའི་ལྗོན་དྲུང་རྩལ་དུ། གཡུར་ཟ་བའི་དོན་གཉིས་ལྷུན་གྱིས་འགྲུབ་མཛད་དུ་གསོལ། མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་བཞུགས་པར་གྱུར། ན་མོ་དཀོན་མཆོག་སྐུ་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི། དཀོན་མཆོག་སྐུ་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། ཟབ་མོའི་ལམ་ལ་འཇུག་པར་བགྱི། དཀོན་མཆོག་སྐུ་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱི། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས། དངོས་འབྱོར་ཡིད་ཀྱི་སྤྲིན་ལས་འབུལ། འཕགས་མའི་ཚོགས་ཀྱིས་བཞེས་སུ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དག་ཟད་མེད། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེས། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་འདྲེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་བཛྲ་མི་ར་ཏ་ཀུཎྜ་ལི་ཧ་ན་ཧ་ན་ཨོཾ། ཨོཾ་ཨེ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། མི་གཡོ་པདྨོ་བཀོད་པའི་ཞིང་། ཡིད་དང་རྒྱན་གྱིས་མཚན་མཛད། ལྷ་རྫས་ཏིང་འཛིན་ལས་གྲུབ་པའི། མཆོད་རྫས་བསམ་མི་ཁྱབ་པར། ཨོཾ་བཛྲ་ཨརྒྷཾ་པདྨ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནུདེ་ཤབྡ་ཏ། ཨོཾ་བཛྲ་ས་པར་ཎ་ཧཾ། ཕྱོགས་བཅུའི་དུས་བཞིའི་བླ་མ་རྒྱལ་བ་སྲས་དང་བཅས་པ་དང་། མདུན་གྱི་ནམ་མཁར་བཛྲ་ས་མ་མཛོད། མ་ལུས་སེམས་ཅན་ཀུན་གྱི་དཀོན་མཆོག་གི། བདུད་སྡེ་དཔུང་བཅས་མི་བཟད་འཇོམས། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ། པདྨ་ཀ་མ་ལ་ཡི་དོན། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། གསུང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ངོར། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། དེ་འཇིག་རྟེན་ན་འདུག་གི་སངས་རྒྱས་རྣམས་སངས་རྒྱས་སྲས་བཅས་དབུས་ན་བཞུགས། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་བསྐོར། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཅན་ཡན་ལག་རྒྱ་མཚོ་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། དམ་པ་དང་སེང་གེ་རྣམས་དང་འཇུག་པ་འདོད་འཇོ་དང་། དམར་པོའི་ཕྱོགས་དང་འདུལ་བའི་དམ་པ་ཡི། རྒྱལ་བ་དེ་དག་ལ་ནི་འཇུག་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་སྤར་མ་རི་རབ་ངེས་པར། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་འཇུག་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་འདས་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་འཇུག་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་ཀླུ་དང་མི་ལ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ངེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་ཐོབ་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་ནི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་སྦྱར་གསོལ་བ་བགྱི། བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། མ་འོངས་བདག་དང་མཐའ་ཡས་སེམས་ཅན་གྱི། ལུས་དང་ལོངས་སྤྱོད་དགེ་ཚོགས། གླིང་བཞི་རི་རབ་ཉི་ཟླར་བཅས། ལྷ་མིའི་ལོངས་སྤྱོད་བསམ་པའི་ཆར། ཀུན་བཟང་མཆོད་པའི་སྤྲིན་ཕུང་གིས། རྒྱུན་མི་འཆད་པར་སྤྲོ་གྱུར་ཅིག་དཀོན་མཆོག་རིན་ཆེན་རྩ་བ་གསུམ། མཆོག་གསུམ་ནོར་ལྷ་རྒྱ་མཚོ་ལ། གུས་པས་རྟག་ཏུ་འབུལ་བར་བགྱི། བསོད་ནམས་ཚོགས་ཀྱི་རབ་རྫོགས་ནས། ཨོཾ་གུ་རུ་དེ་ཝ་ཌཱ་ཀི་ནི་སརྦ་རཏྣ་མཎྜ་ལ་པུཛྱ་མངྒ་ཨཱཿཧོ། ན་མོ་སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། མཆོག་གསུམ་ནོར་ལྷ་སྡེ་བརྒྱད་དང་། ཡེ་ཤེས་གཅིག་གི་ངོ་བོ། རང་བཞིན་མ་འགགས་ཅིར་ཡང་སྟོན། ཐུགས་རྗེ་ཕྲིན་ལས་མི་ཕོད་ཅིང་། འགྲོ་ཀུན་སྐྱབས་དང་མགོན་གྱུར་པ། མཁྱེན་བརྩེ་བདག་ཉིད་ཅན། ཕྱག་འཚལ་སྙིང་ནས་སྐྱབས་སུ་མཆི། ལུས་དང་ལོངས་སྤྱོད་འབྱོར་པ། བདག་དང་མཐའ་ཡས་སེམས་ཅན་རྣམས། རྟག་ཏུ་ཐུགས་རྗེས་བསྐྱབ་ཏུ་གསོལ། ནད་དང་གནོད་པ་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བ་དང་། ཆོས་བཞིན་འགྲུབ་པར་བྱིན་གྱིས་རློབས། རང་གི་སྐད་ཅིག་དྲན་རྫོགས་སུ། རྗེ་བཙུན་པདྨའི་སྐུར་གསལ་བའི། ཐུགས་ཀར་ཟླ་སྟེང་དང་། དེ་ལས་འོད་ཟེར་དཔག་ཡས་འཕྲོས། འཕགས་མ་རྣམ་གྲོལ་21་དང་། དཀོན་མཆོག་རྒྱ་མཚོ་སྤྲིན། མདུན་གྱི་ནམ་མཁར་སྤྱན་དྲངས་གྱུར། དང་སྐྱེ་མེད་འོད་གསལ་ཆོས་ཀྱི་དབྱིངས། འགག་མེད་འཕགས་མའི་ཡེ་ཤེས། གང་ཐུགས་སྒྱུ་འཕྲུལ་དྲ་བར་ཤར། མཚོ་སྐྱེས་ཨཱརྱ་ཏཱ་རེ་སྭཱ་བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། སྙིང་རྗེའི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་སྤྱོད་པ་བདག་བགྱིད་པ། དེ་སྲིད་བཅོམ་ལྡན་བཞུགས་སོ། པདྨ་ཀ་མ་ལ་ཡི་དང་། དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་མཆོད་སྤྲིན་གྱིས། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རཾ་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནୈ་ཝེ་དྱ་ཤྲཱི། ཨོཾ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེས་ལྟ་ངན་རྣམས་ལ་ཕོབ། ཞི་ནས་བྱིན་གྱིས་བརླབ་ཏུ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ་ཨོཾ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེས་ལྟ་ངན་རྣམས་ལ་ཕོབ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་ བུ་ཚ་བོ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་ཀུན་གྱི་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཕྱོགས་བཅུའི་ཞབས་ཀྱིས་གུས་ཕྱག་བགྱི་བ་ལ། ཕྱག་འཚལ་སྟོན་ཀའི་ཟླ་བ་སྐུ་མདོག་གང་བ། སྤྱན་ནི་བརྩེ་བའི་སྤྱན་མ་གང་བ། ཐུགས་ནི་བཟོད་པ་རྣམས་ཀྱིས་རབ་ཏུ་ཞི་བ། རབ་འབར་མ་ཕྱག་འཚལ་ལོ། ཁྱོད་ནི་ཅི་ཞིག་ཕན་པ་ཅི་ན་རྣམས། བྱམས་པ་ས་ལ་དགའ་བདེ་ཞི་བ་སོགས། བ་ཚོ་དང་བཅས་ལ་ངན་པ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་དག་ཡིན་ནི། མ་གཅིག་ལབ་སྒྲོན་མ། ཕྱག་འཚལ་དུས་དང་རང་དབང་ཉིད་ཀྱི་དུས་དང་ཕྱོགས་དང་ནམ་མཁའ་གང་བ། གཅིག་དང་དུ་མའི་ཞབས་ཀྱིས་ནི་དང་ལུས་པ་རྣམ་པར་བསྒོ་བ་ནུས་མ། ཕྱག་གང་ཞིག་ཕྱག་མ་ལ་ཚངས་པ་ལོག་རྣམས་དང་། འབྱུང་པོ་རི་ལ་དྲི་ཟ་རྣམས་དང་གནོད་མཛེས་ཀྱི། དུས་ནི་འདས་མ་ཕྱག་དང་འདྲ། ཡང་ཅིག་ཏུ་ཕལ་ཆེར་ཕ་རོལ་གྲུབ་པ་རབ་ཏུ་འཇོམས་མ། ཡིད་གང་ཅི་བྱ་ཡང་ནི་དམ་ཉམས་པ་སྒྲུབ་པ་ཅིག་ཕྱག་འཚལ་རྡོ་རྗེ་གཅོད་པ་ཆེན་མོ་བདུད་བཞི་དཔའ་བོ་རྣམ་པར་འཇོམས་པ། ཆོས་ཀྱི་ལྷ་དྲང་བ་དུག་སྦྲུལ་དགྲ་བོ་དང་འཇོམས་པ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་གི་བརྩོན་འགྲུས་རྟོགས་པ་རྣམ་པར་འཇོམས་པ། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོ་རང་གི་གི་བརྩོན་འགྲུས་སྒྲོལ་མ། ཕྱག་མ་རབ་ཏུ་དགའ་བ་སྐྱེས་པའི་དབུགས་ཀྱི་དབྱངས་ཅན་སྒྲོལ། ཞེས་པ་ར་གཅིག་ཏུ་ཏུ་ར་ཡི་འདུད་དང་གཅིག་དང་བོ་དུ་ཚང་མ། ཕྱག་འཚལ་ཁྱོད་ཟ་རང་ཐ་སྙད་བསྐུལ་བ་ནོར་བུ་ཉི་མ་འཁྲུངས་གཡོ་བ་ཡི་གུ་དབང་གི་བུང་བ་སྟོབས་ཆེན་རྣམ་པར་འཁྲུངས་མ། ར་བུ་ཏྲི་ན་བ་མེ་ལ་ལྟ་བུ་ཅན་དུ་འོ་ར་ཚང་མ། ཕྱག་འཚལ་ཀུན་ལ་དམ་མ་དང་བ་རུ་ཏྲི་ཡི་ར་རྣམ་མ། གཡས་ལྗང་གཡོན་ཀུན་ནས་གུ་རུ་འདྲ་བའི་ནི་རྣམ་པར་ཚང་མ། ཕྱག་འཚལ་ས་གཞི་ངོ་ལ་ཕྱག་གི་ཐུགས་ཀུན་གྱི་ཞལ་ཁྲོ་འཇིག་རྟེན་ཡི་གེ་དབང་གི་རི་མ་དུ་མ་རྣམ་ནི་གེ་མ། ཕྱག་འཚལ་དུ་མ་རྒྱ་མ་ཆེན་མ་མྱ་ངན་འདས་པའི་རྒྱུ་ལ། ཚོགས་དང་ཡང་ན་འདས་པའི་སྡིག་པ་ཆེན་མོ་འཇོམས་མ་ངན་མ། ཕྱག་འཚལ་ཀུན་ནས་གུ་རུ་དཀར་བའི་སྒྲ་ཡིན་ལ་རུ། ཡི་གེ་བཅུ་པ་ང་ནི་གུས་པའི་སྒྲིབ་པ་ལ་སྒྲོལ་མ་ངན་མ། ཕྱག་འཚལ་རྡོ་རྗེ་ནཱ་ད་པ་འོ་ན་འོ་ཟ་ན། ར་མ་ད་ར་ཏི་པུ་ཇའི་ཇི་ལྟར་ས་ན་གཡོ་བ་ངན་མ། ཕྱག་འཚལ་ལྷ་ཡི་གཙོ་བོ་ནི་མེ་རེ་ད་ད་ཟེར། ཏཱ་ར་ངེས་འབྱུང་པུ་ཇའི་ཡོན་གྱི་དུ་ན་མ་ལས་པ་ན་ཟ་མ། ཕྱག་འཚལ་ལྷ་ཡི་གཙོ་ན་བྱ་བ་ལ་རུ་མེ་མ་ཇེ། ཀུན་ནས་གུ་ཇེ་ཀ་བ་ཇེ་གི་ཚུལ་དང་མ་ལ་ངན་པ་ཟ་མ། ཕྱག་འཚལ་ངན་མ་ཟླ་བ་ཇེ་བའི་ཇེ་ངན་པ་ལ་ཡོ་རོ་ཟ་མ། ཕྱག་འཚལ་དུ་ནི་ཚུ་རིང་གི་བའི་ཞེས་ཡོད་དུ་ད་ཡང་ན་ད་མ་སྟོན་དོ་བར་ནི་བཟོ་ན་འཇོམས་མ་ད་འགྲོ་ར་ཅིག་རྩ་བ་ང་ཅི་ཐུབ་པ་དེ་ན་ཕྱག་འཚལ་ན་ངེས་ཤིག་རྩ་ཅིག་དབང་གི་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་ཀུན་གྱི་གློག་གཅིག་དང་བཅས་པའི་ཆོས་ཀྱི་ལས་ཀྱི་ཚེ་བྱེ་བ་ལ་ནི་འཇོམས་མ། ཕྱག་འཚལ་སྟོན་ཀའི་ཟླ་བ་སྐུ་མདོག་གང་བ། སྤྱན་རས་གཟིགས་དཀར་མོ་དང་ནི་ཚུགས་པ་རྣམས་ཀྱིས་རབ་ཏུ་ཞི་བ། རབ་འབར་མ་ཕྱག་འཚལ་ལོ། ཁྱོད་ནི་ཅི་ཡི་བུ་མོ་ཅི་ན་འདྲ་མ། འཇོམས་མ་ཚེ་རབས་དགའ་བདེ་ཞི་བ་སོགས་པ་ཚང་དང་བཅས་ལ་ངན་མ། ཕྱག་འཚལ་ཟླ་བའི་ཞེས་པ་སོགས་པ་དག་ཡི་རྣམ་པ་ཅི་ལ། མ་ལས་པ་ར་བྱུང་བ་ལ་བན་བྱ་བ་སོགས་པ་ཅི་ན་འདྲ་མ། ཕྱག་འཚལ་ཐུགས་དང་རང་དབང་གི་དུས་དབང་ཆོས་དང་རང་ལ་བླ་མ། ཕྱག་འཚལ་རྗེ་མ་ལ་ཚངས་པ་ལ་དབང་ཟ་དབང་ཕྱུག་འཇོམས་མ་གྲུབ་པ་ར་ལ་དྲི་ཟ་ན་དང་ནོར་ཚོགས་ཀྱི་དུ་ན་དང་མ། ཕྱག་འཚལ་དྲ་རྒྱ་ཇི་ལྟར་བུ་ཇ་ཕ་རོལ་གྲུབ་པ་ར་ཡ་ག་ཇ་ཇ་ཡ་དང་མེ་བ་གྲུབ་པ་ཞིག་དང་མ་ར། ཕྱག་འཚལ་རྡོ་རྗེ་གཅོད་པ་ཆེན་མོ་བདུད་བཞི་དཔའ་བོ་རྣམས། ཆོས་ཀྱི་ལ་ཁྲོ་བོ་དུག་སྦྲུལ་དགྲ་བོ་དང་འཇོམས་མ་ལ་ཚངས་པ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་གི་བརྩོན་འགྲུས་རྟོགས་པ་རྣམས། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོ་རང་གི་གི་བརྩོན་འགྲུས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་སྐྱེས་པའི་དབུགས་ཀྱི་དབྱངས་ཅན་སྒྲོལ། ཞེས་པ་ར་གཅིག་ཏུ་ཏུ་ར་ཡི་སྟོང་གཅིག་དང་བོ་དུ་ཟ་མ། ཕྱག་འཚལ་ཡོངས་རྫོགས་རང་ཐ་སྙད་བསྐུལ་བ་རྣམས། ཁྲོ་བོ་གཡོ་བ་ཡི་གེ་དབང་གི་བུང་བ་སྟོབས་ཆེན་རྣམ་པར་སྒྲོལ་མ། ཕྱག་འཚལ་ཡི་དམ་དཔའ་བོ་ཅན་འཇོམས་མ་དང་ཡང་ཆོས་རྣམ་པར་མ། ཕྱག་འཚལ་ཀུན་ལ་དམ་པའི་མ་དང་བ་རུ་ཏྲི་ཡི་ར་རྣམ་པ། གཡས་ལྗང་གཡོན་ཀུན་ནས་གུ་རུ་འདྲ་བའི་ནི་རྣམ་པར་ཚང་མ། ཕྱག་འཚལ་སྤྱན་ངོ་ལ་ཕྱག་གི་ཐུགས་ཀུན་བྱ་ཞིང་། ཁྲོ་འཇིག་རྟེན་ཡི་གེ་དབང་གི་རི་མ་དང་མ་ན་ན་ངན་མ། ཕྱག་འཚལ་དུ་མ་རྒྱ་མ་ཞི་བ་མྱ་ངན་འདས་པའི་རྒྱུ་ལ། སོགས་དབང་ར་ཡང་ན་འདས་པའི་སྡིག་པ་ཆེན་མོ་འཇོམས་མ་ངན་མ། ཕྱག་འཚལ་ཀུན་ནས་གུ་རུ་དཀར་བའི་སྒྲ་ཡིན་ལ་རུ། ཡི་གེ་བཅུ་པ་ང་ནི་གུས་པའི་སྒྲིབ་པ་ལ་སྒྲོལ་མ་ངན་མ། ཕྱག་འཚལ་རྗེ་ན་ད་བ་ཧོ་ན་བ་ཟ་ན། ར་མ་ད་ར་ཡི་བུ་ཇ་ཇི་ལྟར་ས་ན་གཡོ་བ་ངན་མ། ཕྱག་འཚལ་ལྷ་ཡི་གཙོ་བོ་ནི་མེ་རི་ད་ད་ཇི་ཕྱག་ན་རྣམ་པ། ཏཱ་ར་ངེས་འབྱུང་པུ་ཇའི་ཡོན་གྱི་དུ་ན་མ་ལ་བ། ཕྱག་འཚལ་ལྷ་ཡི་གཙོ་ན་བྱ་བ་ལ་དུ་མེ་མ་ཇ་ཡི་དུ་མ། ཀུན་ནས་གུ་ཇ་ཀ་བ་ཇེ་གི་ཚུལ་དང་མ་ལ་ངན་པ་ཟ་མ། ཧ་ར་ངེས་འབྱུང་ཏུ་ཏུ་ར་ཡི་ཕྱི་ནང་འདྲ་བ་རང་ར་ཟ་མ། ཕྱག་འཚལ་བསོད་ནམས་དགེ་བའི་རྗེས་དུ་དང་ཡང་དང་ར་ནོ་ཟ་རང་འཇོམས་མ་ད་ར་ར་ཅིག་མ་རྩ་བའི་ཀུན་གྱི་དུ། ཕྱག་འཚལ་ན་ངེས་རྩ་འཇིག་དངོས་གྱུར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་གྱུར་ཆོས་དབྱིངས་རྒྱས་པར་གང་བྱེད་དེ། འཕགས་མ་སྒྲོལ་མ་འཁོར་བཅས། ཨོཾ་ཨཱརྱ་ཏཱ་རེ་སརྦ་རི་ཝཱ་ར་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཱ། མ་འོངས་ཁ་ཚོན་སྣོད་བཅུད་དཔལ་འབྱོར་དང་། བདག་ལ་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེ་བདག་གི་དགྲ་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་བུཉྫ། ཨོཾ་མ་འོངས་ཁ་ཚོན་སྣོད་བཅུད་དཔལ་འབྱོར་དང་། བདག་ལ་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེ་བདག་གི་དགྲ་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། བུ་ཚ་བོ། མ་འོངས་ཁ་ཚོན་སྣོད་བཅུད་དཔལ་འབྱོར་དང་། བདག་ལ་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེ་བདག་གི་དགྲ་ལ་བ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་བུ་ཚ་བོ། ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་གཉིས། སྐྱབས་སྦྱིན་ཕྱག་རྒྱར་གྱུར་པའི་འོ། མདའ་དང་བསྲུང་བྱ་ཀུན། ཨོ་ཡོངས་གྱུར་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་ཀུན་གྱི་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཕྱོགས་བཅུའི་ཞབས་ཀྱིས་གུས་ཕྱག་བགྱི་བ་ལ་ནི་འཇོམས་མ། ཕྱག་འཚལ་སྟོན་ཀའི་ཟླ་བ་སྐུ་མདོག་གང་བ། སྤྱན་དཀར་མོ་དང་ནི་ཚུགས་པ་རྣམས་ཀྱིས་རབ་ཏུ་ཞི་བ། རབ་འབར་མ། ཕྱག་འཚལ་ལོ། ཁྱོད་ནི་ཅི་ཡི་བུ་མོ་ཅི་ན་འདྲ་མ། འཇོམས་མ་འཇོམས་མ་ཚེ་རབས་དགའ་བདེ་ཞི་བ་སོགས་པ་ཚང་དང་བཅས་ལ་ངན་མ། ཕྱག་འཚལ་ཡེ་ཤེས་པ་སོགས་དང་བདག་ཡིན་ནི་མ་གཅིག་ལབ་སྒྲོན་མ། ཕྱག་འཚལ་ཐུབ་པ་རང་ཉིད་ཀྱི་དོན་ཡང་ཅི་དང་རང་ལོག་མ་ཅི་དང་འདུས་པ་བྱས་ཙང་ནས་དུ་ལུས་པ་འདྲ་བ་གོང་ནས་མ། ཕྱག་འཚལ་རྗེ་མ་ལ་ཚངས་པ་ལ་དབང་སོགས། འབྱུང་པོ་རི་ལ་དྲི་ཟ་ན་དང་གནོད་མཛེས་ཀྱི་དུ་ན་དང་མ། ཕྱག་འཚལ་དྲ་ཇི་ལྟ་བུ་བྱས་པ་རུ་དྲ་བ་རུ། ཡང་ག་ཅེ་བྱས་ནས་དང་མེ་བ་དྲ་བ་ཅི་དང་མ་ལ། ཕྱག་འཚལ་རྡོ་རྗེ་གཅོད་པ་ཆེན་མོ་བདུད་བཞི་དཔའ་བོ་རྣམས། ཆོས་ཀྱི་ལ་སྒྲོལ་མ་དུག་སྦྲུལ་དགྲ་བོ་དང་འཇོམས་མ་ལ་ཚངས་པ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་གི་བརྩོན་འགྲུས་རྟོགས་པ་རྣམས། མ་ལུས་ཆོས་ཀྱི་འཁོར་ལོ་ཆེན་པོ་རང་གི་གི་བརྩོན་འགྲུས་སྒྲོལ་མ། ཕྱག་འཚལ་རབ་ཏུ།